ཧོ་ག་འགྲོ་བཞིན། ག་འགྲོ་བཞིན། ང་ཅི་མ་ར་ཧུང་ཟུང་འགྲོ་བཞིན། ཨོ་ཡ་ཧོ་ཨ་རག་འཐུང་གི་ཡ། ཨ་རག་ཅི་མ་རེད་སྦོ་རེད་སྦོ། ཨ་རག་འཐུང་ན་ངས་བཅུག་མེད། ཨ་རག་འཐུང་ན་ཁེར་ཁེར་ང་ཨ་རག་སྤྲོད་དུ་ཁེར། ཨོ་ལ་སི་ལ་སི་ཅི་མ་ཤི། ཨ་རག་འཐུང་ན། ཨ་རག་འཐུང་ན་ངས་བཅུག་མེད་ང་ཨ་རག་སྤྲོད་དུ། སྦོ་རེད་སྦོ་རེད། རྫས་ཤི་མ་དེ། འདི་ན་ཏིང་འཛིན་རྒྱ་མཚོ་རེད་ཏེ་ཟེར་ཤི། ཨ་རག་ལ་ནི་ད་ར་ལ་བར་ཏེ་ཐུག་རི་ཐུག་མི་འདུག་སྦོ་ཡིན་སྦོ། ཡ་ཡ། ཁ་ལྟ་ཙོང་ད་ཅི། ག་ཚོད་མི་འགྲོ། མུ་ཁ་ཤོ་ཙམ། ག་ཚོད་འགྲོ། མུ། ལོ་མི་ཐ་སྙད་ཤེས་ནི་ཡ་ས་ཅི་འུ་གོ། ཨོ་ཅག་གོ་མ་ལྷུང་ཟུར་ལྷུང་ཟུར། ལྷུང་ཟུར་གོ་གི་ང་ར། ངོ་མ་ཅིག་གི་རེད། ངོ་མ་ཅིག་གི་རེད། ཡ་འདི་གི་ཅི་རེད་ཡ། ངོ་མ་ཅིག་གི་རེད། རྒན་དམ་པ་ཅི་ཤེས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 ་ཨ་ད་ད་ད། དེ་བུ་ཆུ་འགྲོ་གི་མུ་མུ་ཁོང་པ་ཡོད་ནོ་མུ། ད་ནང་གོ་གི་སང་ཟ་ཡ་སང་སང་སང་། ད་སང་། ཨ་ད་ལྷོང་ས་སང་རེད་ཨེ་དེ། ག་དེ་དེ་ནི། འདི། ལྷོང་ས་འདི་ནི་ང་ཡི་ཟིན་ཟིག་ག་དེ་ཀུ་མི་ཆི་དེ་ད་ཀ་ཨིན་ད་ད་ཀ་དེ་ང་ཚིག་ཟིན་གི། ཟིན་བུ་ཟིན། ད་མགོ་གི་སང་དེ་གོ་ཡ་ང་ནི་མགོ་གི་སང་ཅིག་གི། དེ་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 ཨ་གི་ང་སང་ཉི་ཟན། ཧེ་ང་ཙི་མི་ཙི། ཙི་མི་མོ་ཙེ་མི་ཆི་ཟེ། མགོ་གི་སང་དེ། ད་ཟིན་ཤི་དེ་ཀི་ཚེ་རིང་ཨ་ད་ཉི་ཀྲུ་མ་ཅི། ཉི་ཀྲུ་མ་ཅི་མི་འགྲོ་ད་ཁར་ངོ་འདུག་ད་དེ་ཟེ་ཤི་མ་དེ། ཧུང་གུང་གོ་ཅི་ཅི་ཧུང་གུང་ཡང་གོ་ཕ། ག་ག་ག་ད་པེའུ་རྒྱལ་བ་བསྟན་འཛིན་རྒྱ་མཚོ་མ་རེད། ལོ་60་72་རེད་དེ་ད། དེ་གི། ཡ་སོ་ག་ཤི་ལ་ཤི། སོ་ལུང་འདི་ལ་ཅི། ཨོ་ད་ངས་མགོ་གི་སང་ཡིན་ཆེན་པོ་མེད་བྱ་དང་། དོ་རིན་པོ་འདི་པོ་ཡོད། ངས་ག་ཤེས་གི་ཤི་ཡ་རོ་སོང་། དེ་འདྲ་ལ་ཆེ་གི་ཅི། ག་ཙི་པ་བ་ང་། གི་སང་ངས་བཟོ་དེ་གཉིས་ཤི་རེད་གོ། བ་ང་མགོ་གི་སང་ང་མགོ་གི་གཉིས་མ་ང་ལ་དེ་ཡོད། ལ་མ་ལ་མ་ལ་ཙུག་ལ་ཅི། ངས་འོ་མ་ང་སང་ངས་བཟོ་དེ། ཡ་ཡ་ད། ང་ག་ཤི་ན།